བཀྲ་ཤིས་བདེ་ལེགས། རྣམ་གྲོལ་གླིང་ནས་རེད་རྒན་ལགས། ལགས་སོ། རྒན་ལགས། བླ་མ་ཚེ་དབང་། བླ་མ་ཚེ་དབང་། བླ་མ་ཚེ་དབང་དངོས་གྲུབ་ལགས་རེད། མཇལ་ནས་དཔེ་དགའ་བོ་བྱུང་ས། དང་པོ་དགོང་དག་ཀཏ་མན་ཌུ་ཨེར་པོར་ཊ་ལ་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ལ་འབྱོར་སོང་། ཨ་ནི་དེ་ནས་གེསི་ཊི་ཧའུ་སི་ཞིག་ལ་བསྡད། ད་ད་ལྟ་ཞོགས་ཀས་བའོ་ད་ལ་མཇལ་ཁ་ཞུ་ག་ཡོང་བྱས་ར། དེ་དངོས་གནས་ཁོ་ར་མི་འདྲ་མིན་སྣ་ཚོགས་ཐུག་གི་འདུག་ད། དེ་ནས་དམིགས་བསལ་གྱི་རྒྱ་གར་ལ་ཡོད་རྒྱུ་གི་དགོན་པ་ནས་ཐོན་པའི་གི་བླ་མ་ལ་སོགས་པ། དགེ་བཤེས་ལགས། མཁན་པོ་ལགས། དེ་འདྲ་ཐུག་ར་ཡང་སེམས་དམིགས་བསལ་གྱི་དགའ་སྣང་འདྲ་ཞིག་སླེབས་འདུག་རྒན་ལགས། རྒན་ལགས་བྷ་ར་དར་ནེ་པཱལ་རང་བཞུགས་རེད། ང་ད་ནེ་པཱལ་ཐོན་ནས་ལོ་2་3་ཞིག་འགོར་སོང་། ལགས། མང་ཆེ་ཡོད་དོ་ང་རྒྱ་གར་རང་དེ། རྒྱ་གར་རང་། ལགས། ཨ་ལེ། རྒན་ལགས་ངེད་ཀྱི་ངོ་ཤེས་པ་རྒན་ལགས་ཁ་ཤས་རྒན་ལགས་རོགས་པ་རེད་དོ་ཉི་མ། རེད་རེད། ལགས་སོ། ལགས། བླ་མ་ཨོ་རྒྱན། བླ་མ་ཨོ་རྒྱན་མི་འགྱུར་ལགས་བྱས། ཨ་ནི་དེ་ནས་སྤྲུལ་སྐུ་མཐོང་གྲོལ་བྱས། ཨ་ནི་གཞན་པ། གཞན་པ་བླ་མ་བྱམས་པ། ད་ང་ཚོ་རོགས་པ་མཆེད་གྲོགས་མང་པོ་ཡོད་རེད། ལགས། ལགས། སྤྲུལ་སྐུ་མཐོང་གྲོལ་ལགས་དེ་འདི་ལ་བཞུགས་ར། ཀོ་ལི་གལ། ལགས། ཀོ་ལི་གལ་ཡོད། དགོན་པ་དུ། སྤྲུལ་སྐུ་མཐོང་གྲོལ་བཞུགས་ས་ཀོ་ལི་གལ་དེ་ལ་ཀེམ་ག་ཚོད་རེད། ཀེམ་ག། ཀེམ་ཇེ་ཝི་ལེཇ་ལ་ཡོད་འདུག་རྒན་ལགས། ཇེ་ཝི་ལེཇ། ཇེ། ང་ཚོ་ཀོ་ལི་གལ་ལ་འདི་དེ་ཀེམ་དང་པོ་གཉིས་པ་མེད་པ་བྱས། ཨིན་ཇི་གི་གསལ་བྱེད་ཐོག་ནས། གསལ་བྱེད་ཨེ་ནས་ཝི་བར་དུ་ཡོད། བརྒྱ་ཤོག་22། ཨ་ནི་སྤྲུལ་སྐུ་མཐོང་གྲོལ་ཇེ་ཝི་ལེཇ་ལ་འགྲོ། ཇེ་ཝི་ལེཇ། ཇེ་ཝི་ལེཇ་ཡིན་དུས་ཇེ་བླ་མ་ལ་གོ། ད་ཇེ་ཝི་ལེཇ་གི་བླ་མ་ལ་ཇེ་བླ་མ་ལ་ཡོད་དོ། ཇེ་བླ་མ། ལགས། ཨ་ལེ། རྒན་ལགས། ལོ་གསུམ་ག་ལ་རེད། རྒན་ལགས། ལོ་གསུམ་ཟླ་གསུམ། ལོ་གསུམ། ལོ་གསུམ་ཟླ་གསུམ། ལོ་གསུམ་དང་ཟླ་བ་གསུམ་ལ་གོ་ར། དགོངས་མཚམས་ལ་བཞུགས་ར། རེད། ཨོ་འདི་གི་ཐོག་ལ་ཅིག་འདི་གསུང་རོགས་གནང་། ང་འགྲོ་ཅིག་ན་ར་ཆུ་ཚོད་1་གི་ས་ལ་ཁུ་བཙུགས་ནས་བསྡད་ཐུབ་མི་འདུག་རྒན་ལགས་འདྲ་བོ་འདྲ་ཡིན་ན་ག་འདྲ་སེ་གནང་ཡིན་པས། ད་དེ་ཐུབ་ཡ་ད་དེ་སྤྱིར་བཏང་ག་ལ་ཁག་པོ་ཡིན་ནའང་ད་ང་རང་ཚོ་ཡང་དགོན་པ་ནས་ལོ་ཚད་དང་བསྟུན་ནས་ནི་སོ་སོ་གི་ལོ་གསུམ་གྱི་རིང་ལ་སོ་སོའི་གཟུགས་པོ་ལ་ན་ཚ་མེད་པ་དང་ནི་ལོ་ཆེ་ཆུང་འཚམ་པོ་ཡིན་པ་དེ་ནི་དགོན་པ་ལ་མཚམས་ལ་བསྡད་ཐུབ་མི་ཐུབ་ནི་ཁོ་ཚོ་ཞིབ་འཇུག་ཡག་པོ་བྱས་ནས་ནི་བཞག་གི་རེད། ལགས། དེ་ནས་ཁ་ཡ་ཡང་ལོ་ཆུང་ཧ་ཅང་ཆུང་དྲགས་ནས་དེ་ནས་བསྡད་མི་ཐུབ་ནས་དེ་ཁོ་རྒྱུན་ལས་ནས་ཡང་ངོས་ལེན་བྱེད་མ་རེད། ལགས། ཨོ་དེ་འདྲ། ལགས། རེད་རེད། ད་མཚམས་ལ་སྤྱིར་བཏང་མཚམས་ཉམས་ལེན་དེ་ད་ང་ཚོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཡ་ནན་གཙོ་བོ་ཞིག་བ། ལགས། ཡིན་ནའང་ད་དེང་སང་ང་ཚོ་དགོན་པ་ནས་མཁན་པོ་སྤྲུལ་སྐུ་བླ་མ་སློབ་དཔོན་མཚམས་བཞུགས་མང་པོ་ཡོད་པ་རེད། ལགས། ནི་ཁོང་ལོ་གསུམ། ཁ་ཡག་གི་ལོ་གསུམ། ཁ་ཡག་གི་ལོ་དྲུག་ཝའོ། ཁ་ཡག་གི་ལོ་གསུམ་མཚམས་རྣམ་གྲོལ་ནས་ཐོན་ནས་ཡང་ཡང་ལེ་ཤོད་དང་ནི་བལ་ཡུལ་ཁོ་རང་འགྲོ་བ་དང་། ལགས། ཡང་སོ་སོའི་ནང་བཞུགས་མཁན་འགྲོ་བ་དེ་ལ་ཟླ་བ་དྲུག་ལོ་གཅིག་ཙམ་འགྲོ་བཞིན་ཁོ་རང་ཡོད། ཝའོ། ནང་ལ་བཞུགས་ཉེ། ཨ་ལེ། ནི། རྒན་ལགས། ལགས། ཧ་ལ་འོར་ད་ད་ལྟ་སྐུ་ཕྱག་ཕུལ་ཡ་ལ་ཞུ་ད་སྐུ་ཕྱག་འབུམ་གཅིག་ཕུལ་ཡ་འདྲ་འདུག་ཨ། རྡོ་རྗེ་གདན་ལ་འདྲ་ཕུལ་ཉེ་འདྲ་འདུག་ཨ། ཨ་ནི་དེ་འདྲའི་ཕུལ་ཡ་ལ། རྒན་ལགས་ཕུལ། ཕེ་རྒན་ལགས། སྐོར་ར་ཞིག་ཀྱང་། སྐུ་ཕྱག་འབུམ་གཅིག་ཕུལ་ཡ་དེ་ལ་ཅིག་སུ་ག་ལ་གོ་རེད། ང་རིག་གནས་རེད་བ། རིག་གནས་ཡིན་དུས་ད་བླ་མ་གཅིག་ནས་དམིགས་བསལ་གྱི་ག་ལ་རེད། སྐུ་ཕྱག་མ་ཕུལ་གོང་ནས་ཅིག་ཞུ་ཡས་ཡོད་ལ་ཞུ་དོ། ཨོ་རེད། འོ་སྔོན་འགྲོ་ལ་རེད། སྔོན་འགྲོ་ལ། སྔོན་འགྲོ། ཁྲིད་ཁྲིད། ཨོ། འདི་ང་ཡོང་མི་འདུག་ཧ་ཅང་ང་རིག་གནས་རོ་ཨ། ཡང་ནི་སྔོན་འགྲོ་མེད་ན་ཡང་ཕུལ་ཡས་ཡོད་མ་རེད། དེ་འདྲས་ཀྱི་གསུང་མཁན་དེ་འདྲས་གཅིག་གཉིས་ཅིག་འདུག་ར། ཨོ་རེད། འདིའི་ཐོག་ལ་རྒན་ལགས་ག་རེ་མཁྱེན་འདོད། དེ་འོ་དེ་ཡང་བདེན་པ་རེད་ལ། དེ་སྔོན་འགྲོ་ཨ་ཅག་གི་ད་དཔེར་ན་ཁ་ཤས་ཆང་ཆང་པ་འདྲ་ཞིག་སྐྱེས་གནང་ཡོད་ན་དེ་སྔོན་ལ་ བླ་མ་འདྲ་བོ་དང་ཡང་ན་མཁན་པོ་འདྲ་གང་རུང་ཞིག་བསྟེན་ནས་དེ་གི་སྐུ་མདུན་ལ་ཨ་ནི་ཁྲིད་ཞུས། དེ་ནས་དེ་གི་ཕྱག་འཚལ་བའི་ཕན་ཡོན་དང་དམིགས་ཡུལ་འདྲ་བོ་དང་དེ་འདྲ་ཡང་ངེས་པར་དུ་གནང་དགོས་རེད། ལགས་སོ། དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་སྤྱིར་བཏང་ནང་མི་ཆོས་ལ་ཆོས་ན་ཐམས་ཅད་སྐྱེ་ནས་འདུན་པའི་ཅན་ལ་རབ་ཏུ་ན་རོགས་དང་། དད་པ་ཡོད་པ་གཅིག་པུ་ཕན་ཐོགས་མ་རེད། དེ་ཚོ་སོ་སོ་གི་བླ་མ་འགྲོ་ཞིག་སྤྱིར་བཏང་ཕྱག་ལོ་10000 ལྷག་ཙམ་ཁ་སྐོང་དང་སྙན་གྲགས་ཁ་སྐོང་དང་བཅས་པ་བྲིས་པ་ཡོད་ན། འོ་དེ་འདྲ་ཞིག་ཚར་ཐུབ་ན། དཔེ་མི་སྲིད་སེམས་ཅན་གྱི་འོ་དེ་ན་ཚ་དེ་ཚོ་ཞི་བ། ལགས། ཨ་ལེ་ཨ་ནི་མར་ད་ཡང་དེ་འདྲ་ཡིན་པ་ཡིན་ན་ཡང་གཅིག་ག་ལ་འོ་རེད། ཆོས་ལུགས་གཅིག་ལ་གཅིག་དར་དགོས་ཀྱི་རེད། ག་འདྲ་རེད། ལགས། ཆོས་ལུགས། ཆོས་ལུགས། ག་ཅི་ལབ་ན་བླ་མ་གཅིག་གི་ཐོག་ནས་སྔོན་འགྲོ་དགོས་ཡོད་ན་བླ་མ་ཚོ་ལ་འདི་ཡོད་རོ་ཨ། ཆོས་ལུགས་ཡོད་རོ་ཨ། འོ་རེད། ཨ་ནི་ང་འདྲ་བོ་ཅིག་ཆོས་ལུགས་མི་དགོས་ཟེར་ན་རིས་མེད་ཕྱིན་བསྡད་ཀྱི་ཡིན་ལབ་ན་ནི་བླ་མ་སུ་ཙམ་ཞུ་དགོས། སྔོན་འགྲོ་དེ། ལགས། དེ་ལ་ངེད་ཀྱི་དྲི་བ་དེ་ཡག་པོ་གོ་ཚོད་ས། ཨོ་དྲི་བ་གོ་ཚོད་ས། དེ་ད་བཀའ་བརྒྱུད་འདྲ་བོ་བླ་མ་འདྲ་བོ་དང་ཁོང་ཚོ་སྐུ་མདུན་ཞུ་ན་འགྲིག་རེད། དེ་རྙིང་མ་བླ་མ་སྐུ་མདུན་ཞུ་ན་འགྲིག་རེད། དེ་ཡང་དེ་ཁྱད་པར་ཡོད་མ་རེད། ཨ་ལེ་དེ་ཁྱད་པར་ཡོད་མ་རེད། ད་ཆོས་ལུགས་གཅིག་ལ་དར་བ་ཁྱབ་ཀྱི་མ་རེད་བ། ངས་སུ་ཙམ་ཞུས་ནས་འགྲིག་གོ་ར། ཨ་ལེ། ལགས། སྐྱིད་པོ་འདུག་ད་རྒན་ལགས། མི་འདྲ་མིན་སྣ་ཚོགས། ད་གལ་སྲིད་ནེ་པཱལ་ལ་ཕེབས་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ད་མཉམ་དུ་མཇལ་ཁ་ཞུ་རོགས་གནང་། ཨ་འདི་དངོས་གནས་ཁོ་རང་སྐྱིད་པོ་ཞེ་པོ་འདུག་ལབ་ཡ་ཅིག་རྒན་ལགས། ག་རེ་ཉི་མ་རྟག་པར་ཡིན་གྱི་རེད་ཕུལ། ཉི་མ་རྟག་པར་ཡིན་གྱི་རེད། ཨ་ལེ། དམིགས་བསལ་དུས་ཆེན་སྐབས་སུ་མི་མང་འགྲོ། ལགས། ལགས། དགའ་ལྡན་ལྔ་མཆོད་སྐབས་སུ་ཞེ་པོ་ཅིག་ཡོད་ད། དགའ་ལྡན་ལྔ་མཆོད་སྐབས་སུ་ཁོ་རང་ཚོ་དགོན་པ་ལ་ཡང་ཡོད་རེད། ད་ལོ་ལྟར་མཆོད་རྟེན་སྐོར་ལ་ཡང་དེ་འདྲ་སྐུ་མགྲོན་ཡོད་རེད་ལ། ལགས། ལགས། ཁོ་རང་མཇལ་བ་འགྲོ་ཞིག་ཁོ་རང་སོ་སོ་སོའི་དགོན་པ་ལ་གནང་རོགས། ལགས། ལགས། རྒྱབ་ལ་རྒན་ལགས་མང་པོ་འདུག་རེད། དགོན་པ་གི་གྲྭ་པ། ལགས། ཨ་ནི་རྒན་ལགས་དེ་ལ་དགོན་པ་ག་རེ་ག་རེ་ཡོད། ཨ་ད་བའུ་ཏ་ན་ཨེ་རི་ཡ་ལ། བའུ་ཏ་ཨེ་རི་ཡ་ལ་ད་ཁ་ཕྱོགས་དེ་ད་ལྟ་ང་ཚོ་ཁ་སང་ལ་འདི་ཞུས་པ་གུ་རུ་ལྷ་ཁང་། གུ་རུ་ལྷ་ཁང་། བཀྲ་ཤིས་བདེ་ལེགས། གུ་རུ་ལྷ་ཁང་ནས་ཡར་ལས་དེ་ནས་འགྲོ་ན་དཔལ་ཞེ་ཆེན་དེ་ཞེ་ཆེན་དགོན་པ་ཡོད། ལགས། དེ་ནས་ཞེ་ཆེན་དགོན་པ་ཚུར་སླེབས་ན་འདི་ཡོད། ད་ལྟ་བཀའ་བརྒྱུད་བི་རུ་མཁྱེན་བརྩེ་རིན་པོ་ཆེ་དགོན་པ། ཨ་ལེ། བི་རུ་མཁྱེན་བརྩེ་རིན་པོ་ཆེ་དགོན་པ་ཡོད་རེད། དེ་ནས་ཚུར་ནས་ཁ་ཐུག་ཚུར་སླེབས་ན་ང་ཚོ་རྫོང་ནག་དགོན་པ་ཡོད། རྫོང་ནག་དགོན་པ་དང་རྫོང་ནག་དགོན་པ་ཡོད་རེད། དེ་ནས་རྫོང་ནག་དགོན་པ་ཡར་འགྲོ་ན་བེ་རོ་གླིང་དགོན་པ། ལགས། དེ་ནས་ཤེལ་དཀར་དགོན་པ། ད་སྤྱིར་བཏང་བལ་ཡུལ་དགོན་པ་མང་པོ་ཡོད་རེད། ནང་པའི་ཆོས་ཀྱི་ས་གནས་རོ་ཨ་ཡང་། རེད། རེད། ལགས་སོ། ལགས་སོ། ནི་ཆུང་ཆུང་ཕན་ངེས་ན་བལ་ཡུལ་ལ་ཕེབས་རོགས་གནང་། ཨ་ནི་འོ་འདི་དང་མཉམ་དུ་ད་ལྟ་ཕྱི་རྒྱལ་མི་སེར་ཡིན་ན་Visa on Arrival ལབ་ཅིག་འདུག་ཨ། བི་ཟ་ཞུ་དགོས་མེད་པ་བྱས། ཨེར་པོར་ལ་འདུག་སླེབས་པ་དང་། ཨ་ནི་ཕ་གི་ལ་ཕོམ་ཅིག་རྒྱག་ཡས་ཤིག་འདུག་དེ་ཀྱང་ཨ་ནི་ཉི་མ་ག་ཚོད་དེ་གའི་ཉི་མ་15་དེ་གའི་ག་ཚོད་དེ་གའི་ལ་ནི་བྲིས་འདུག་ཨ། འདི་སླེབས་ན་འདི་ལ་པ་ཡི་གོང་ཚད་ཅིག་འདུག་འདི་ཕོམ་འདི་ཁྱེར་ནས་ཨ་ནི་ཕར་ཤར་རྒྱག་ཀ་སི་ཊམ་པེ་མེན་བྱེད་ས་ཅིག་འདུག་དེ་ལ་དངུལ་འདི་སྤྲད། འདི་ཚར་ནས་ཨི་མི་གྷི་རེ་ཤན་ལ་འགྲོ། ཚར་བི་ཟ་འདུག་སེ་རག་ཅིག་ཛ་རི་བ་རེ་ཞུ་དགོས་མེད་པ་བྱས་རོ། དཔེ་ཡག་པོ་འདུག་ཨ་ནི་Visa on Arrival ཐོག་ནས་སླེབས་ཡིན་པ་ང་དང་པོ་དཔེ་ཡག་པོ་བྱུང་སོང་། ཨ་ཡ་བ་ལ་ཊེག་སི་ག་ཚོད་དགོས་ཀྱི་འདུག་ཨོ་ཊེག་སི་ག་ཚོད་དགོས། འོན་ཏེ་རེད་ཤག་མགྲོན་ཁང་འདི་ཚོ་གོང་ཆེན་པོ་འདུག་བའུ་ཏ་ཨེ་རི་ཡ་ཐིག་ལ། བའུ་ཏ་ཨེ་རི་ཡ་ཐིག་ལ་མགྲོན་ཁང་འདི་གོང་ཆེན་པོ་རེད། ལགས། ཨོ་ག་ཚོད་ལ་ས་ཉུང་མཐའ་ལ་1500 2000་འདྲ་བོ་འདི་གསུང་གི་འདུག་ཨ། ཨོ་མགྲོན་ཁང་གོང་ཆེན་པོ་འདུག་ཡིན་ནའི་ཉི་མ་ཁ་ཤས་ཤིག་མ་ཞིག་བསྡད་མེད་ན་ཡང་ཅིག་འདུག་ར་ཡ། ལགས་སོ། ཨ་ནི་ད་ཡི་སྒང་ལ་ཝའོ་རྒན་ལགས། དེ་སྲིད་ད། མཆོད་རྟེན་རིན་པོ་ཆེ། བཀྲ་ཤིས་བདེ་ལེགས། རྒན་ལགས་ཐུགས་རྗེ་གནང་།